ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ད་ང་ཚོའི་དེ་རིང་གི་སྐུ་མགྲོན་དེ་རྒྱ་གར་ནང་གི་བོད་མི་དང་ཧི་མ་ལ་ཡའི་ཁུལ་གྱི་མི་མང་། དེ་ག་ནང་བཞིན་རྒྱ་གར་བ་ཉམ་ཐག་ཚོ་ལ་རོགས་སྐྱོར་རྒྱ་ཆེ་སྒྲུབ་གནང་མཁན་བླ་མ་བློ་བཟང་སྟོབས་རྒྱལ་ལགས་ཡིན། ཁོང་ནམ་རྒྱུན་ཡིན་པ་ཡིན་ན་དབྱིན་ཡུལ་ལ་གཏན་བཞུགས་གནང་གི་འདུག་ད་འདས་པའི་ལོ་ངོ་མང་པོའི་རིང་བོད་ནང་གི་བོད་མི་གཙོས་པའི་རྒྱ་གར་དང་བལ་ཡུལ་ནང་གི་བོད་མི་དང་། བོད་པའི་ཚོགས་པ་སྒྲིག་འཛུགས། དེ་ག་ནང་བཞིན་རྒྱ་གར་བ་ཧ་ཅང་མང་པོ་ལ་གཞན་ཕན་རོགས་སྐྱོར་མང་པོ་ཅིག་གནང་ཡོད་རེད། ལྷག་པར་དུ་ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དཀའ་ངལ་བྱུང་བའི་མི་སྣ་མང་དག་ཞིག་ལ་ཁོང་གིས་འདི་ལོའི་འགོ་སྟོད་ཙམ་ནས་བཟའ་བཅའ་དང་དངུལ་དངོས་ཀྱི་རོགས་སྐྱོར་རྒྱ་ཆེན་པོ་ཅིག་གནང་མུས་རེད་འདུག་ཏོག་དབྱིབས་ནད་ཡམས་སྐབས་སུ་ཁོང་གིས་མི་མང་ལ་གཞན་ཕན་རོགས་སྐྱོར་གཙོ་བོ་ག་རེ་གནང་ཐུབ་ཀྱི་ཡོད་པ་དང་། འདི་ཚོས་ཀྱིས་མི་མང་ལ་ཕན་ཐོགས་དགེ་མཚན་ཆེ་བ་ག་རེ་ཡོད་པ་སོགས་ཀྱི་ཐད་ལ། དེ་རིང་ང་ཚོས་བླ་མ་བློ་བཟང་ལགས་མཉམ་དུ་བཀའ་མོལ་ཞུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། བླ་མ་བློ་བཟང་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་བཀའ་འདྲི་ཞུ་ཡས་དང་པོ་དེ་འདི་ཡིན། ད་ཏོག་དབྱིབས་ནད་ཡམས་དེ་ད་ལོ་ལོ་གི་འགོ་སྟོད་སྤྱི་ཟླ་3པ་4པ་འདྲ་བ་ཅིག་ནས་འགོ་བཙུགས་པ་རེད། ནད་ཡམས་དེ་འགོ་བཙུགས་པ་ནས་ད་ལྟ་ཕན་སྐུ་ཞབས་ཀྱིས་ཅིག་ད་རྒྱ་གར་ནང་གི་བོད་མི་དང་རྒྱ་གར་བ་མང་པོ་ལ་རོགས་སྐྱོར་རྒྱ་ཆེན་པོ་ཅིག་སྒྲུབ་བཞིན་ཡོད་པའི་གི་འདྲ་པར་དང་བརྙན་པར་དེ་འདྲའི་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ཁག་ནང་ལ་མཐོང་ཡས་འདུག་དང་པོ་དེ་འདི་ཅིག་གསུངས་གནང་དང་། ད་ཅིག་གི་དགོས་གལ་ཅན་གྱི་མི་མང་ཚོ་ལ་སྐུ་ཞབས་ཀྱིས་རོགས་སྐྱོར་གཙོ་བོ་ག་རེ་གནང་གི་ཡོད་རེད། ལགས་རེད། ད་ཐོག་མ་དེ་ང་ཚོ་ཐེམ་སྤང་བཀའ་རྒྱ། རྒྱ་གར་དབུས་གཞུང་གི་ཐེམ་སྤང་བཀའ་རྒྱ་གནང་དུས་ཙམ་སྤྱི་ཟླ་3པའི་ཏ་རིག་20ནས་རེད། 22ནས་ཕྱིན་ཕལ་ཆེར་ད་ཏ་རིག་གང་ལྟར་སྤྱི་ཚེས་ཏག་ཏག་མགོ་ཚོས་མ་སོང་། དེ་ཡིན་ན་སྤྱི་ཚེས་22ནས་ཡིན་པ་ཡོད་བསམ། དེ་ནས་བྱས་ནས་ད་གང་ལྟར་ཕ་ནས་ད་ལྟ་ག་རེ་ཟེར་ཆ་ཏི་སི་ཐན་ནས་ཡོང་བསྡད་པའི་གི་ཁོང་ཚོ་ད་ཉིན་རེའི་གླ་ཆ་ལ་བརྟེན་བསྡད་མཁན་མང་པོ་ཅིག་ད་ལོ་སྔོན་མ་དེ་ད་གང་ལྟར་སོ་སོའི་ནང་ལ་ཡ་ཅིག་བོད་པའི་ལོ་གསར་སྐབས་མཚམས་ལ་ལོག་འགྲོ། ཨ་ནི་ལོ་གསར་ཚར་ནས་ད་ཁོང་ཚོ་ཚུར་ཡོང་ནས་ཨ་ནི་ཅིག་ལས་ཀ་བྱེད་ག་ཡོང་། ཨ་ནི་དེ་ལས་ཀ་བྱེད་ག་ཡོང་པ་ད་ལམ་སང་ལོག་ཌའུན་ཆགས། ཨ་ནི་ཐེམ་སྤང་བཀའ་རྒྱ་བསྡམས་ཡོད་དུས་ཙང་ཨ་ནི་དེ་དུས་ཁོང་ཚོ་ཟ་ཡས་ཁོ་རང་མི་འདུག་ཨ་ནི་མ་གི་སྐབས་དེ་དུས་ང་གནས་ཆུང་གྲྭ་ཚང་ལ་བསྡད་ཀྱི་ཡོད། ཨ་ནི་མ་ད་ངས་མི་ཚང་གི་རྒྱ་གར་འོག་གི་གྲོང་པ་དེ་འདྲ་ལ་ལྟ་ག་འགྲོ། དངོས་གནས་ཁོང་ཚོ་རྒྱ་གར་མང་པོ་ཅིག་རུག་རུག་བྱས་མཉམ་དུ་ཁང་པ་རེའི་ནང་བསྡད་ཤག་ཁོང་ཚོ་ལ་ཟ་ཡས་འབྲས་མེད་ཟེར་གྱི་འདུག་ད་ལོག་ཌའུན་ཆགས་ཚར་དུས་གྲོ་ཞིབ་མེད་ཟེར་གྱི་འདུག་ད་སྐབས་དེ་དུས་ད་ཁོང་ཚོ་ལ་དགོས་མཁོ་ཆེ་ཤོས་དེ་ཅིག་ཟས་རིགས་དེ་རེད་ཤག་ཨ་ནི་ངས་ཟས་རིགས་ཐོག་ལ་ཡ་སྣུམ་ཉོས། འབྲས་ཉོས། གྲོ་ཞིབ་ཉོས། ཨ་ནི་ད་ག་ནང་བཞིན་ཅི་ནི། ཨ་ནི་ཏཱ་ལི། གང་ལྟར་སྐབས་དེ་དུས་ད་ང་རང་རང་ལ་ཡོད་ཅིག་བསྡད་པའི་གི་དངུལ་ལྷག་མ་ང་ཡི་ཕར་ད་ལོག་འགྲོ་མཁན་རེད། སྐབས་དེ་དུས་ཨིང་ལན་ལ་ཕར་ལོག་འགྲོ་མཁན་རེད། ཡིན་ནའི་ཨ་ནི་ཐེམ་སྤང་བཀའ་རྒྱ་ཐོབ་རྐྱང་སྒོ་རྐྱང་ཆགས་དེ་དུས་ད་ང་ལ་དངུལ་ལྷག་མ་དེ་ཚོ་ཡོད་པ་དེ་ངས་དེ་ཉོས་རེད། འབྲས་དང་གྲོ་ཞིབ་ད་དེ་གས་ཁོ་ཚོ་མི་50ཙམ་ཅིག་ལ་ཉོས་པ་རེད། དེ་ཉོས་པ་ད་ལམ་སང་གང་ལྟར་ཐོག་མ་འགོ་རང་བཙུགས་དུས་ཙ་ན་ད་ཁོ་ཚོ་ལ་ཡ་ཉོས་ཚར་ནས་ཨ་ནི་ཁོ་ཚོ་ལ་བཀྲམ་ག་འགྲོ། ཁོ་ཚོ་དགའ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་ད་དཔེ་ཐུགས་རྗེ་ཆེ་ཟེར། ད་ནི་དཔེ་ད་རིང་ད་དེ་འདྲ་བྱས་ནས་ཐོབ་རྐྱང་སྒོ་རྐྱང་ད་ང་ཚོ་ཟ་ཡས་མེད་དངུལ་མེད་ཟེར་གྱི་འདུག་སྙིང་རྗེ། ཁོ་རང་ཚོ་སྐྱོ་མདོག་ཁ་པོ་ཞེ་པོ་གདོང་པ་བསྟན་གྱི་འདུག་དེ་འདྲ་བྱས་ཁྱོད་རང་ཚོ་སེམས་ཁྲལ་མ་བྱེད་ལབ་ཡིན། ཨ་ནི་ངས་སྐབས་དེ་དུས་ད་ཁོ་ཚོ་མཉམ་དུ་པར་བརྒྱབ། སྙིང་རྗེ། འབྲས་གྲོ་ཞིབ་དེ་ཚོ་སྤྲད། དེ་འདྲ་བྱས་པ་ཡིན། དེ་ནས་དེ་བྱས་པ་ད་ངས་ཀྱི་ད་ནམ་རྒྱུན་ནས་ཇི་ལྟར་ད་མཁྱེན་གྱི་ཡོད་རེད། ངས་དེ་པར་ག་ས་ག་ལ་རོགས་པ་རྡོ་རྗེ་གདན་ད་དེ་པར་རོགས་པ་རང་བྱེད་བསྡད་ཀྱི་ཡོད་དུས་ཙང་ངས་ཀྱི་གྲོགས་པོ་དེ་འདྲ་ཡོད། ད་ཁོ་ཚོ་ལ་ཡ་ཕར་ངས་འབྲེལ་བ་བྱས་ནས་ཨ་ནི་དེ་འདྲས་ད་གང་ལྟར་ད་རེས་དེ་འདྲ་ང་རང་དངུལ་ཡོད་པ་ད་དེ་འདྲ་བཏང་ཚར་ཡིན། ང་ཡི་དེ་འདྲ་དགའ་སོང་ད་རེས་ཨ་ནི། ཁོང་ཚོ་ལ་ཅིག་ངས་དངུལ་ཡོད་པ་དེ་ཁོང་ཚོར་རོགས་པ་བྱས་པ་ཡིན། དེ་འདྲ་བྱེད་ཡ་རག་སོང་ལབ་ཡིན། ཨ་ནི་དེ་ལབ་པ་ད་མུ་མཐུད་ནས་བྱེད་ས་ཨ་ནི། འོ་ངས་ད་གང་ལྟར་ཕྱི་རྒྱལ་རེད། ད་ག་ནང་བཞིན་ཧོང་ཀོང་ནང་ལ་གང་ལྟར་ངས་ཀྱི་ད་གྲོགས་པོ་དངོས་གནས་ནང་ཆོས་བྱེད་བསྡད་མཁན་ནང་ཆོས་ཉམས་ལེན་བྱེད་བསྡད་མཁན་མང་པོ་ཞིག་ད་ཁོང་ཚོ་ཚང་མས་གང་ལྟར་མཐུན་འགྱུར་གནང་ནས་ཨ་ནི་དེ་ནས་ང་ཚོ་ཕར་མི་50ནས་མི་ག་ཚོད་རེད། 100ལྷག་ཙམ་ཅིག་ལ་སྤྲད་རེད། ཨ་ནི་དེ་ནས་མི་300བྱས་པ་ཅིག་ལ་སྤྲད་རེད། ཨ་ནི་མི་700བྱས་པ་ཅིག་ལ་ཡ་ད་གང་ལྟར་ཨ་ནི་ཕ་ནས་ཚུར་ད་ང་རང་མི་དངུལ་བཏང་ཡོད་དུས་ཙ་ན་ཨ་ནི་བཙོང་ཀྲུ་མ་ཀྲུ་ད་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་བྱས་ཨ་ནི་གང་ལྟར་བཙོང་ཀྲུ་མ་ཀྲུ་ཨ་ནི་ཞོག་ཁོག་ནས་བཅས་པ་ད་གང་ལྟར་ཁོང་ཚོ་ལ་བགོ་བཤའ་བརྒྱབ། འབྲས་གྲོ་ཞིབ་དེ་ཚོ་ཨ་ནི་དང་པོ་དེ་ལ་ཀི་ལོ་2ཙམ་3ཙམ་ལས་སྤྲད་མེད། ཨ་ནི་གཞུག་གུ་ལ་ཡ་ཀི་ལོ་5ཙམ་དེ་འདྲ་དེ་གང་ལྟར་སྤྲད་ནས་ཨ་ནི་གྲོ་ཞིབ་ཀི་ལོ་5། ཨ་ནི་དེ་ནས་ད་མ་གི་ གཡས་གཡོན་ལ་ཡ་གང་ལྟར་རྒྱ་གར་ཅིག་ཉིན་རེ་གླ་ཆ་ལ་བརྟེན་བསྡད་མཁན་མང་པོ་སྨན་རྩིས་ཁང་གཡས་གཡོན་ད་དེ་ག་ཚང་མ་སྐད་བཏང་ནས་ཨ་ནི་གང་ལྟར་ངས་ཉི་མ་གསུམ་ཚུར་སྤྲད་ནས་ཡ་གང་ལྟར་སྤྲད་གྲུ་བཞི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་སྤྲད་དེ་འདྲ་སྤྲད་ནས་ཕལ་ཆེར་མ་གི་ཟླ་བ་གཅིག་ཚུར་དེ་འདྲ་སྤྲད་བསྡད་རེད། ཨ་ནི་དེ་སྤྲད་པ་ད་དེ་ནས་ཡ་ད་གང་ལྟར་ཏིའི་ཙི་ལྷོད་རང་ཅིག་ཟེར་ན་ལྷོད་རུ་ད་དམིགས་བསལ་ཞེ་དྲག་འགྲོ་ཡོད་མ་དེ་མེག་ལོ་གན་ཇི་ལ་ཡར་ཡོང་། མེག་ལོ་གན་ཇི་ལ་ཡོང་ནས་ཨ་ནི་ཐོག་མ་དེ་ལ་ཡ་ཨ་ནི་ངས་ང་རང་ཚོ་བོད་རིགས་ད་མི་གཅིག་ཉལ་དཀའ་ངལ་མང་པོ་ང་ལ་སྤྱིར་བཏང་དགོས་ཀྱི་འདུག་ང་རྒྱ་གར་ལ་མ་གི་ནམ་རྒྱུན་ནས་སྤྱིར་བཏང་ད་ངས་རོགས་པ་རང་བྱེད་ཀྱི་ཡོད་དུས་ཙ་ན་ནི་རྒྱ་གར་ལ་དེ་འདྲ་གནང་བཞག་པས་ད་ང་ཚོ་ཡི་དེ་འདྲ་དེ་འདྲ་ཡིན་ཟེར་མང་པོ་ཅིག་ད་ང་ལ་ཡ་འབྲེལ་བ་བྱས་ཡོང་གི་འདུག་ཨ་ནི་ད་ང་ཡིན་ད་ཡིན་ཁྱེད་རང་ཚོ་ཨ་ནི་ངས་ད་བྱེད་ཀྱི་ཡིན་ཟེར་ལབ་བྱས་ཨ་ནི་ཁོ་རང་ཚོ་ལ་དེ་ག་འདྲ། མེག་ལོ་གན་ཇི་ལ་བསྡད་མཁན་རྒྱ་གར་ཡུལ་མི། ཨ་ནི་ད་ག་ནང་བཞིན་ད་གཡས་གཡོན་ལ་ཡོད་པའི་གི་ག་འདྲ་ཡུལ་མི་ནོར་བུ་གླིང་ཁའི་གཡས་གཡོན་རེད། ད་དེ་འདྲས་བྱས་ན་ཨ་ནི་རྒྱ་ཆེ་རུ་ཕྱིན་བྱས་ག་འདྲ་རོགས་པ་བྱེད་ཡས་ཧ་ལམ་ཤུགས་ཆེན་པོ་ཞིག་ད་ག་འདྲ་རོགས་པ་བྱེད་ཐུབ་སོང་། འོ་དེ་འདྲས་རང་ཅིག་ཡིན་ལ། ལགས་སྐུ་ཞབས་གཅིག་གིས་ད་ད་ལྟ་ཏོག་དབྱིབས་ནད་ཡམས་འདི་འགོ་བཙུགས་པ་ནས་བྱས་ནས་ཚོད་དཔག་འདྲ་བོ་ཅིག་གནང་བ་ཡིན་ན། ཁྱོན་མི་སྣ་ག་ཚོད་ཙམ་ཅིག་ལ་རོགས་པ་གནང་ཐུབ་སོང་དགོངས་ཀྱི་འདུག་པས། དེ་ག་ནང་བཞིན་ད་ཚོགས་པ་སྒྲིག་འཛུགས་དང་མི་སྣ་འདི་འདྲའི་མང་ལོས་འདྲ་བོ་ཅིག་ལ་ཚོད་དཔག་ཕྱག་རོགས་གནང་ཡོད་རེད་པས། ཨ་ནི་ས་གནས་ག་ཚོད་ཙམ་གྱི་ནང་ལ་ཕྱག་རོགས་གནང་ཐུབ་ཡོད་རེད། ལགས་རེད། ད་ཅི་དཔེ་ཅིག་ད་མི་སྣ་རང་ཞུས་པ་ཡིན་ན་མི་སྣ་དཔེ་ཅིག་སྟོང་ཕྲག་5་ལྷག་ཙམ་ཅིག་ལ་བྱས་ཡོད་རེད། སྟོང་ཕྲག་5་ལྷག་བརྒལ་ཡོད་རེད། མི་སྣ་བྱས་པ་ཡིན་ན་སྟོང་ཕྲག་5་ལྷག་བརྒལ་ཡོད་རེད། ག་རེ་ཡིན་ཟེར་ན་ང་ཚོ་གི་རྩམ་པ་བགོ་བཤའ་བརྒྱབ་རེད། རྩམ་པ་ཁོ་རང་ལ་རྒྱ་མ་4000་ལྷག་ཡག་ཙམ་ཅིག་གང་ལྟར་བགོ་བཤའ་བརྒྱབ་རེད། ཨ་ནི་འབྲས་གྲོ་ཞིབ་པ་དང་ཀི་ལོ་རྒྱ་མ་བརྒྱ་ཕྲག་མང་པོ་གང་ལྟར་བགོ་བཤའ་བརྒྱབ་རེད། ཨ་ནི་ཅིག་རྒྱག་ས་ད་གཙོ་བོ་རང་ཅིག་ད་གང་ལྟར་བཞུགས་སྒར་རྡ་རམ་ས་ལའི་གཡས་གཡོན་ལ་ཤུགས་ཆེ། རྡ་རམ་ས་ལའི་གཡས་གཡོན་རེད། ཨ་ནི་ད་ག་ནང་བཞིན་ད་ལྡི་ལི་ལ་ཡ་སྒེར་པ་འབྲེལ་བ་བྱེད་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་དེ་ཚོ་ལ་མར་དངུལ་བཏང་། ཁོ་རང་ཚོ་དངུལ་ཁང་ནང་ལ་དངུལ་བཏང་། ཁྱོད་རང་ཚོ་ཟ་ཆས་ག་རེ་ཉོས་ནས་ཨ་ནི་ཁྱོད་རང་ཚོ་འདི་ཉོས་པ་ཡིན་ཟེར་ང་ལ་ཡ་བཏང་ཤོག་འོ་དེ་འདྲ་དེ་འདྲ་ཉོས་པ་ཡིན་ཟེར་བཏང་ཤོག་ལབ་བྱས་ཁོ་རང་ཚོ་ལ་ཟ་ཆས། ཨ་ནི་ད་ག་ནང་བཞིན་བལ་ཡུལ་ནང་ལོགས་ལ་ཡང་ཅིག་ང་རང་ཚོ་དགོན་པ་ལ་ལོག་མ་ཐུབ་མཁན་སྐུ་ཞབས་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་མར་ལྷོ་ཕྱོགས་ལ་མར་ལོག་མ་ཐུབ་བྱས་ད་ལྟོ་རྐྱང་སྒོ་རྐྱང་ཅིག་ལ་ཐེམ་སྤང་བཀའ་རྒྱ་བཏང་མི་ཡོད་དུས་ཙ་ན་ཨ་ནི་དེ་འདྲ་ལྷག་བསྡད་མཁན་གྱི་སྐུ་ཞབས་དེ་འདྲ་ད་ཡང་བལ་ཡུལ་གྱི་རང་གི་མི་མང་ཡང་ཤ་པ་དེ་ནས་མར་ད་ལྟ་མ་ཟེར་མཁན་ད་ཡང་དེ་འདྲ་ཉམ་ཐག་དེ་འདྲ་མང་པོ་གི་ཡང་འབྲེལ་བ་བྱེད་ཡོང་གི་འདུག་དེ་འདྲ་བྱས་ན་ཨ་ནི་བལ་ཡུལ་ནང་ལོགས་རོགས་པ་བྱེད། ཨ་ནི་ད་ག་ནང་བཞིན་ད་མོན་གྷོ་ཊི་གཞིས་ཆགས་ལ་ཡ་ཅིག་དགོན་སྡེ་ཁག་རེད། ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཡ་ད་ཡང་ཅིག་ཏོག་དབྱིབས་ནད་དུག་གི་གང་ལྟར་འགོས་བྱས་ད་དགེ་འདུན་པ་དཀའ་ངལ་མང་པོ་འཕྲད་བསྡད་མཁན་གྱི་དཔེར་ན་ད་ཚོགས་པ་སྐྱིད་སྡུག་འདི་འདྲ་ལ་ཡ་ཨ་ནི་ཅིག་དགེ་འདུན་པ་རེད། མི་མང་གི་ནང་ལ་རེད། མོན་གྷོ་ཊི་ལ་རེད། ད་ག་ནང་བཞིན་ཡང་བེ་ལ་ཀོ་བེ་ལ་ཡ་ཨ་ནི་དགོན་པ་གྲྭ་ཚང་ལ་མར་བཏང་བྱས་ཨ་ནི་དགོན་པ་གྲྭ་ཚང་ནས་མ་ནས་མི་མང་ལ་ཡ་མཐུན་རྐྱེན་སྦྱར་གནང་དགོས་རེད། ཨ་ནི་དགོན་པ་གྲྭ་ཚང་ལ་མར་བཏང་བྱས་དེ་འདྲའི་རོགས་པ་གནང་རོགས་གནང་། ཨ་ནི་དེ་མར་རོགས་པ་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་ད་ས་གནས་ཅིག་རྒྱ་གར་ནང་ལོགས་ནས་ད་གང་ལྟར་རྒྱ་གར་ཡུལ་མི་རེད། ཨ་ནི་ཅིག་བོད་པ་རེད། ད་གང་ལྟར་ས་ཆ་ཁག་མང་པོ་ནས་ཡ་ཨ་ནི་ད་ང་རང་ཚོ་ཚོགས་པ་ཆེན་ཅིག་JCB་ལ་རེད། ཨ་ནི་JCB་སྟེང་ཤོད་གསུམ་ཆ་ལ་ཡ་ད་གང་ལྟར་ཅིག་དེ་བ་དངུལ་གྱི་ཞལ་འདེབས་རྒྱག་ཡ་ད་སྤུ་གུ་གུང་སེང་ལ་ལོག་མ་ཐུབ་མཁན་ཚོ་ལ་ཡ་ཨ་ནི་ཅིག་དངོས་གནས་ལོག་ཌའུན་དེ་བྱས་ཡོད་དུས་ཙ་ན་ད་ཟས་ཀྱི་དཀའ་ངལ་འཕྲད་ཀྱི་རེད། ད་ཁོང་ཚོ་ལ་ཡག་པོ་ཨ་ནི་དེ་འདྲ་དངུལ་ཨ་ནི་ནད་སྦྱོང་རྒན་གསོ་ཁང་དེ་བ་JCB་གི་དེ་བ་རྒན་གསོ་ཁང་རེད། ད་དེ་ནས་ཅིག་རྒན་གོག་ད་གཡས་གཡོན་ལ་བཞུགས་མཁན་རྒན་གོག་ཨ་ནི་རྒན་ཡོལ་པ་ཨ་ནི་ད་ག་ནང་བཞིན་ད་དེ་ནས་མར་ནོར་བུ་གླིང་གའི་ད་ག་ད་མ་ནས་མར་སོག་ཁ་སློབ་གྲྭ་ཟེར་མཁན་ད་ང་ཚོའི་དེ་ནས་མར་ད་ཅིག་ནོར་བུ་གླིང་གའི་གཡས་གཡོན་བཞུགས་མཁན་གྱི་བོད་པ་ཡོངས་སུ་རྫོགས་པ་ལ་ཡ་གང་ལྟར་རྩམ་པ་སྤྲད་ཡས་ཨ་ནི་རྩམ་པའི་ཐོག་ནས་ཞལ་འདེབས་རྒྱག་ཡས་ཨ་ནི་ཁ་རས་ཡ་ད་ཁ་རས་ཁྲི་ཁོ་ན་ཨ་ནི་དེ་འདྲ་ཉོས་བྱས་གང་ལྟར་ཧ་ལམ་ཟླ་བ་མང་པོ་བཀྲམ་ནས་བསྡད་རེད། གང་ལྟར་མུ་མཐུད་ནས་དེ་འདྲ་བྱས་ནས། ལགས་འོང་། སྐུ་ཞབས་ད་ཅིག་སྐུ་ཞབས་ཀྱིས་ད་མི་མང་ཧ་ཅང་འབོར་ཆེན་པོ་ཁྱོན་ཆེན་པོ་ཅིག་ལ་ད་ས་གནས་མང་པོ་ལ་གནས་པའི་གི་མི་མང་ཧ་ཅང་མང་པོ་ལ་ ཅིག་གི་ནད་ཡམས་སྐབས་སུ་རོགས་སྐྱོར་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡོད་རེད། ད་མང་པོ་ཅིག་ལ་རོགས་སྐྱོར་གནང་བ་དང་ཆབས་ཅིག་ཡང་སྐུ་ཞབས་ཀྱིས་དངུལ་གྱི་ཞལ་འདེབས་རོགས་རམ་འདི་འདྲས་གནང་གི་འདུག་དེ་བྱེད་དུས་ཙམ་པ་ད་རོགས་སྐྱོར་གྱི་ལས་འཆར་འདི་ལ་འགྲོ་གྲོན་གྱི་ཆ་ནས་ད་གང་འཚམ་ཅིག་ཆེན་པོ་ཕྱིན་མེད་འགྲོ་བསམ་ཡས་འདྲ་བོ་ཅིག་འདུག་འགྲོ་གྲོན་ཆ་ནས་འགྲོ་གྲོན་མང་ལོས་འདྲ་བོ་ཅིག་ཕྱིན་ཡོད་རེད་པས། ཨ་ནི་འགྲོ་གྲོན་དེ་ཚོ་སྐུ་ཞབས་ཀྱིས་ཐབས་ཤེས་འདྲ་བོ་ཅིག་ག་འདྲ་ཞིག་གནང་གི་ཡོད་པས། ལགས་རེད། ད་འགྲོ་གྲོན་གྱི་ཆ་ནས་ཡ་ད་ཤུགས་ཆེན་པོ་ཅིག་ག་ད་ཁང་གླ་ལ་འགྲོ་སོང་། ད་ང་ཚོ་མེག་ལོ་གན་ཇི་ལ་ཡ་ལྷག་པར་དུ་ཡ་དེ་ཁ་ཐོར་གཞིས་ཆགས་རེད། ཨ་ནི་ནམ་རྒྱུན་གྱི་ད་ང་ཚོའི་གཞིས་ཆགས་ཁག་དང་འདྲ་གི་མ་རེད། དེ་ལ་ཡ་ད་གང་ལྟར་བོད་མི་མང་པོ་ཅིག་ང་རང་ཚོ་གི་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་རྒྱལ་བ་དོན་གྱི་བདག་པོ་དེ་བཞུགས་ཡོད་དུས་ཙ་ན་ཨ་ནི་ད་ཅིག་ཚང་མས་ཀྱི་གང་ལྟར་འདི་གཡས་གཡོན་ལ་ཡ་ད་ཁང་པ་གཡར་བྱས་རྒྱ་གར་ཡུལ་མིའི་ཁང་པ་རེད། ཨ་ནི་བོད་པའི་བོད་རིགས་ནང་ཁུལ་གྱི་ཁང་པ་རེད། ད་དེ་འདྲ་གཡར་ནས་ད་མང་པོ་ཅིག་ལ་ཡ་ལས་ཀ་མེད། ཚོང་གི་མེད། ཨ་ནི་དེ་འདྲ་བྱེད་དུས་གང་ལྟར་ལས་ཀ་དེ་ཚང་མ་འགག་ནས་ཨ་ནི་དངུལ་གྱི་ཡོང་འབབ་ག་གེ་ཡ་མེད། ཨ་ནི་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ང་ཚོ་ད་ལ་དྭགས་མོན་ད་དེ་འདྲ་དེ་ནས་སྒང་ཏོག་ད་སི་ཀིམ་ཟེར་མཁན་ད་དེ་ནས་ཡོང་མཁན་གྱི་བོད་ད་བོད་རིགས་ཀྱི་གང་ལྟར་ངོ་གདོང་ཆད་པའི་གི་ད་མི་སྣ་མང་པོ་ཅིག་ད་དེ་ཚོ་མི་སྙིང་མང་པོ་ཅིག་ལྷག་ཡོད། དེ་ཚོ་ལ་ཡ་ཨ་ནི་ཁང་གླ་སྤྲད་ཡ་མི་འདུག་ཁ་ཤས་ལ་ནི་དངོས་གནས་བལ་ཡུལ་ནས་འོ་ཟ་ཡ་ད་དེ་འདྲ་ཁ་ཐབས་ཆད་མ་བྱས་མི་འདུག་ཨ་ནི་དེ་འདྲ་ཐབས་ཆད་མི་འདུག་ཟེར་ན་ཨ་ནི་ཅིག་ཁ་ལག་འབྲས་དང་གྲོ་ཞིབ་གཅིག་པོ་སྤྲད་པའི་འགྲིག་གི་མི་འདུག་ཨ་ནི་ཐབ་ཆས་ཉོ་ཡ་དེ་ནས་ཕར་མང་པོ་ཐབ་ཆས་ལ་ཆ་བཞག་པ་ཡིན་ན་ཐབ་ཆས་30 40་གང་ཅང་ནང་གི་ཐབ་ཆས་ཉོས་པས་འགྲིག་གི་མི་འདུག་ཡང་དེའི་ནང་ལོགས་ལ་ཡ་ཐ་ལི་མོག་ཐུར་མ་ཟེར་མཁན་ལ་སོགས་པ་ད་གང་ལྟར་ཐབ་ཀྱི་ཡོ་བྱད་ཆ་ཚང་གང་ལྟར་ཐབ་ཚང་ནང་ཡོ་བྱད་ཆ་ཚང་ཉོ་དགོས་ཡ་དེ་འདྲ་ཡ་ཆགས་སོང་། ཨ་ནི་ད་ག་ནི་ད་གཙོ་བོ་ཁང་གླ་རེད། ཁང་གླ་དེ་ལ་ཡ་ད་ཁ་ཤས་ཟླ་བ་གསུམ་ཞིག་ཁང་གླ་སྤྲད་མ་ཐུབ། ཨ་ནི་དེ་འདྲ་ཅན་རྒྱ་གར་ཁང་བདག་གི་པི་ཀ་འགྲོ། ཨ་ནི་ཡང་ཁང་གླ་སྤྲད་ག་ལ་འགྲོ་ཡས། ཨ་ནི་ཅི་ང་རང་ཚོ་ད་ག་རེ་ཟེར་དགོས་ད་ལྷག་པར་དུ་ཡ་ཨ་ནི་ཅི་ནར་སི་ད་གལ་ཆེན་པོ་ཡིན་དུས་དཔེར་ན་ད་ད་ལྟའི་ཆ་ལ་ཡིན་ན་ནར་སི་གང་ལྟར་ཅི་ནར་སི་གཉིས་ལ་ཡ་ཨ་ནི་ཐོག་མ་ཟླ་བ་གཉིས་ཙམ་ཅིག་ད་ཅིག་གང་ལྟར་གླ་ཆ་ནར་སི་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་གང་ལྟར་བདེ་དོན་ལས་ཁུངས་དེ་པ་ནར་སི་དགོས་ཀྱི་ཡོད་རེད་མི། ད་ང་རང་ཚོ་གཞུང་གི་བ་ཇེ་ཅིག་ཡོད་རེད། གཞུང་གི་བ་ཇེ་དེ་ན་སྤྱི་ཟླ་10པ་ནས་རྫོགས་རེད་ཁོ། ཨ་ནི་ས་གནས་སོ་སོ་སོས་ཐབས་ཤེས་གཏང་ག་རེད་གསུངས་ཡོད་རེད། ད་ང་ཚོ་དེ་ལ་ཡ་དཔེར་ན་རང་བཙན་ལག་དེབ་རྒྱང་ག་ཡོང་མཁན་ད་དེ་འདྲ་མང་པོ་བྱུང་གི་ཡོད་དུས་ཙ་ན་ཨ་ནི་ཁོང་ཚོ་ལ་ཡ་གང་ལྟར་ཅི་ཏོག་དབྱིབས་ནད་དུག་ས་འདྲ་མི་གཅིག་ལ་འགོས་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་མི་ཚང་མ་ལ་འགོས་འགྲོ་གི་ར། ད་གི་ཉེན་ཁ་མཐོང་ཆ་ཨ་ནི་དེ་ཞུ་ག་ཡིན་དུས་ཙ་ན་ཨ་ནི་གང་ལྟར་ནར་སི་དེ་དགོས་མཁོ་ཆེན་པོ་རེད། ཨ་ནི་ཡིན་གཅིག་མིན་གཅིག་ནར་སི་ལ་ངས་ཀྱི་གླ་ཆ་སྤྲད་ཀྱི་ཡིན་ལབ་བྱས་ནར་སི་གཉིས་ལ་ཡ་གང་ལྟར་ཟླ་བ་གཉིས་ཀྱི་གླ་ཆ་ཕུལ་བ་རེད། ཨ་ནི་ད་ག་ནང་བཞིན་ཡང་ད་དུང་ཡིན་ནའི་ད་སྤྱི་ཟླ་དང་པོ་གཉིས་པ་དེ་བ་གང་ལྟར་ལྷག་སྲིད་པ་རེད། ཟླ་བ་གཉིས་མུ་མཐུད་ནས་ངས་ཀྱི་གླ་ཆ་ཕུལ་གྱི་ཡིན། ནར་སི་ཉར་རོགས་བྱེད། དེ་འདྲ་ཕུལ་བྱས་ནས་གང་ལྟར་ཁྱོན་བསྡོམས་ནས་ད་ད་རེས་ཏོག་དབྱིབས་ནད་དུག་འདི་དང་འབྲེལ་བའི་ཐོག་ནས་གང་ལྟར་རོགས་རམ་གྱི་དངུལ་གྱི་ཆ་ནས་བཤད་པ་ཡིན་ན་འབུམ་67་ཙམ་ཞིག་གང་ལྟར་ང་རང་གིས་ཐབས་ཤེས་བཏང་པ་ཡིན། ཐབས་ཤེས་བཏང་པ་དེ་གས་ཡ་ད་ཤུགས་ཆེ་ཕྱི་རྒྱལ་ཁག་ནས་རེད། ཨ་ནི་ཅི་ཧོང་ཀོང་ནས་ཤུགས་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་ཅི་ག་ལ་ཟེར་དགོས་སུད་སི་ནས་ཡོད། ཨ་ནི་ཇར་མ་ནི། ཨིང་ལན་ནས་ཤུགས་ཆེན་པོ་ཡོད། ཨ་ནི་ཨི་ཊ་ལི་ནས་ཤུགས་ཆེན་པོ་ཡོད། དེ་འདྲ་བྱས་ནས་ད་གང་ལྟར་ཨ་རི་ནས་ཡོད། ཨ་ནི་ང་རང་ཚོ་བོད་རིགས་ཡང་ཅིག་བླ་མ་དགེ་བཤེས། ཨ་ནི་ད་ག་ནང་བཞིན་ད་མི་སྒེར་པ་དངོས་གནས་ཅིག་མཐུན་རྐྱེན་ཡོད་དེ་ཉེ་དེ་འདྲ་ད་དཔལ་འབྱོར་ཡོད་དེ་ཉེ་དེ་ཉེ་འགའ་ཤས་དངོས་གནས་དྲང་གནས་ནང་མི་ཁོ་རང་ཚོ་གི་རུག་རུག་བྱས་ནས་པད་ཤག་པ་དེ་ཁོ་རང་ཚོ་ཨ་རི་དེ་པ་ནི་དངོས་གནས་ང་ལ་ཡག་པ་དེ་ཁོ་རང་ཚོ་ཞེ་པོ་ཅིག་ཡིད་སྨོན་རང་ཅིག་སྐྱེས་བྱས། ཨ་ནི་སྐུ་མཁྱེན་ཕྱག་ལས་དེ་མུ་མཐུད་ནས་གནང་རོགས་གྱིས། ཁྱེད་རང་གིས་ཁྱེད་རང་དཔེ་ཕན་ཐོགས་བྱེད་ཀྱི་འདུག་མུ་མཐུད་ནས་བྱེད་རོགས་གྱིས་ལབ་བྱས་དེ་འདྲ་གི་གང་ལྟར་ཞལ་འདེབས་གནང་དེ་འདྲ་བྱས་ནས་ཁྱོན་བསྡོམས་ནས་གང་ལྟར་འབུམ་67་ཙམ་ཅིག་གང་ལྟར་མཁོ་སྤྲོད་ཐུབ་པ་རེད། ཐུབ་པ་ནང་བཞིན་ཨ་ནི་ཕར་ལ་ཡ་གང་ལྟར་ད་ང་ནི་གྲྭ་པ་གྲྭ་རྐྱང་རེད། ང་རང་ལ་ཡ་དམིགས་བསལ་གྱི་གང་ལྟར་ང་སྒེར་ཐོག་ལ་དཀའ་ངལ་ག་གེ་ཡོད་མེད། ང་ལ་དངོས་གནས་དེ་ཡིན་དུས་ཙ་ན་ཨ་ནི་མི་ལ་རོགས་པ་བྱེད་དགོས་ཀྱི་ཡོད་དུས་དེ་ཁ་སོ་སོ་དངོས་སུ་ས་གནས་ས་ཐོག་ལ་མིའི་དངུལ་དེ་ཁོ་ས་ནས་ཟ་རྒྱུ་མ་རེད། གནམ་ནས་གང་ལྟར་མ་ཁ་སོ་ས་ནས་སྐྱེ་རྒྱུ་མ་གནམ་ནས་ཟ་རྒྱུ་མ་རེད། གང་ལྟར་མིའི་དངུལ་དེ་དཀའ་ལས་མང་པོ་རྒྱབ་རྒྱུ་ཅིག་ཡིན་དུས་ཙ་ན་ཕ་གིའི་གནས་ལ་མིན་པ་འགྲོ་ན་བསམ་ནས་ཨ་ནི་སོ་སོའི་ངོས་ནས་ཀུན་སློང་རྣམ་དག་ཅིག་གིས་ནི་གང་ལྟར་ བརྟག་དཔྱད་བྱེད་ག་ལ་འགྲོ། དེ་ཡང་བརྟག་དཔྱད་བྱེད་ས་ཡང་བཀའ་འདྲི་ཞུ་ས་གི་ད་མི་གཅིག་གི་ལ་ཡིད་ཆེས་མ་བྱས། མི་མང་པོ་ལ་ཡང་ག་འདྲས་རེད། གནས་སྟངས་ག་འདྲས་རེད། དེ་འདྲས་རེད་བྱས་ནས་ག་འདྲ་སུ་སྐྱོ་བ་ཡོད་ན་ཡང་ད་རོགས་པ་བྱས་ནས་ཞེ་དྲག་གི་ག་འདྲ་ཅིག་ད་མཐུན་རྐྱེན་ཙམ་མ་སོང་ན་ཅིག་ག་འདྲ་ཅིག་སོ་སོས་ཕར་བཏང་པ་ནང་བཞིན་ཚུར་ལ་ག་འདྲ་དངོས་གནས་ཧང་སང་ཡས་ཀྱི་རོགས་པ་བྱེད་མཁན་ཡག་པོ་བྱུང་ཞུ་ཡ་ཡིན། སྐུ་ཞབས་ད་ཅིག་ཏོག་དབྱིབས་ནད་ཡམས་འགོ་བཙུགས་ནས་ད་ལོ་གཅིག་འགྲོ་ར་འགྲོ་རོགས་བྱེད་ཀྱི་ཡོད་རེད། འདི་དང་ཆབས་ཅིག་སྐུ་ཞབས་ཀྱི་རོགས་སྐྱོར་གྱི་ལས་འཆར་འདི་ཚོ་ནད་ཡམས་སྐབས་སུ་ད་གང་ལྟར་རོགས་སྐྱོར་གནང་བཞིན་པའི་ལས་འཆར་འདི་ཚོ་འགོ་བཙུགས་ནས་ཟླ་བ་ཁ་ཤས་ཤིག་འགྲོ་གི་ཡོད་རེད། ལས་འཆར་འདི་ལ་ད་ཕྱོགས་བསྡོམས་འདྲ་བོ་ཅིག་གནང་བ་ཡིན་ན་མི་མང་ཚོ་ལ་ཕན་ཐོགས་ག་ཚོད་འདྲ་བོ་ཅིག་སྒྲུབ་ཐུབ་སོང་དགོངས་ཀྱི་འདུག་གས། ཨ་ནི་ཁོ་རང་ཚོ་གི་ངོས་ནས་ཡ་ལན་བྱེད་ཕྱོགས་དང་ག་རེ་འདྲ་ཅིག་གསུང་གི་འདུག་གས། ལགས་རེད། ད་ཕན་ཐོགས་བྱུང་པ་100%ཐམ་པ་རེད་ཤག་དེ་རྒྱུ་མཚན་ག་རེ་ཟེར་ན་ད་ང་དེ་མེག་ལོར་གན་ཇི་དེ་པ་ཡར་མར་འགྲོ་དུས་རེད། ཨ་ནི་གླིང་སྐོར་འགྲོ་དུས་ཚེ་ཚང་མ་གི་དགའ་སྣང་ཆེ། ད་ད་ལོ་དངོས་གནས་དྲང་གནས་ང་ཚོ་རྡ་རམ་སའི་མི་མང་ལ་ཡ་བླ་མ་ཁྱོད་རང་གཞུང་ནས་ད་ད་ལོ་དཔེ་རྡ་རམ་སའི་མི་མང་ལ་ཕན་ཐོགས་ཆེན་པོ་བྱུང་སོང་། ད་དེ་ངེད་ཀྱི་ངོས་ནས་དེ་ག་ཚོད་ཀྱི་དགའ་སྣང་བྱེད་ཀྱི་འདུག་ལ། ང་རང་ངོས་ནས་ཡ་སེམས་པ་ལ་ཡ་དགའ་ཚོར་སླེབས་འདུག་དངོས་གནས་ཨའོ་ད་ད་རེས་ང་རང་དངོས་གནས་དྲང་གནས་དགེ་བའི་ལས་སྟོབས་ཆེན་པོ་འདི་འདྲ་ཅིག་བསགས་ཐུབ་རེད། འདི་ཡ་ཨ་ནི་ཅིག་དངོས་གནས་བཞུགས་སྒར་རྡ་རམ་ས་ལ་བསགས་ཐུབ་པ་དེ་སྐལ་བ་བཟང་པོ་ཡིན་བསམ། ད་ང་དེ་འདྲ་བསམ་བློ་བཏང་ནས་ང་རང་དངོས་གནས་སེམས་ནང་ལོགས་ལ་ཡ་དཔེ་དགའ་སྣང་དང་ལྡན་པའི་ཐོག་ནས་ད་གང་ལྟར་ཕན་ཐོགས་བྱེད་ཐུབ་སོང་ལ། ཨ་ནི་གཞིས་ཉེ་གཙོ་བོ་ཡ་དངོས་གནས་ད་ག་ནང་བཞིན་དཔེ་ཚང་མས་ཡོངས་གྲགས་དང་བྱས་ཤག་མི་དགའ་པོ་ཞེ་པོ་བྱེད་ཀྱི་འདུག་ལགས། སྐུ་ཞབས་ད་སྤྱི་བཏང་ཅིག་སྐུ་ཞབས་ཀྱིས་ཧ་ད་མི་མང་ཚོ་ལ་རོགས་སྐྱོར་སྤྱི་ཚོགས་ཞབས་ཞུ་གི་རོགས་སྐྱོར་གནང་ཡས་དེ་ད་ལྟ་ཏོག་དབྱིབས་ནད་ཡམས་སྐབས་སུ་རོགས་སྐྱོར་གནང་བ་ཙམ་རེད་མི་འདུག་འདས་པའི་ལོ་ངོ་མང་པོའི་རིང་ལ་བོད་ནང་གི་བོད་མི་གཙོ་བོ་གྱུར་པའི་ད་རྒྱ་གར་དང་བལ་ཡུལ་ནང་གི་མི་མང་མང་པོ་ཅིག་ལ་ད་རོགས་སྐྱོར་ཅིག་གང་ལྟར་གང་ཐུབ་ཅིག་གནང་ཐུབ་ཡོད་ས་རེད། བོད་ནང་ལ་སྐུ་ཞབས་ཀྱིས་རོགས་སྐྱོར་ཅིག་ཤུགས་ཆེ་ལོས་འདྲ་བོ་ཅིག་དུས་ཡུན་རིང་ལོས་འདྲ་བོ་ཅིག་གནང་ཐུབ་སོང་དགོངས་ཀྱི་འདུག་གས། ག་རེ་འདྲ་ཅིག་གནང་ཐུབ་ཡོད་རེད། ད་བོད་ནང་ལ་ཐོག་མ་ཐོག་མ་ད་ད་ལྟ་ངེད་ཀྱི་ཉིས་སྟོང་ག་ཚོད་རེད། ཉིས་སྟོང་ཕལ་ཆེར་7་དེ་བར་ནས་ཡིན་པ་ཡོད། 2007་8་དེ་བར་ནས་ཨ་ནི་སློབ་ཕྲུག་གསུམ་ད་སློབ་ཕྲུག་ག་འདྲ་འགའ་ཤས་བཅུག་པ་རེད། དེ་གྱད་ལ་ཡ་སློབ་ཡོན་ཅིག་ཁོང་ཚོ་ག་འདྲ་མཐོ་རིམ་སློབ་གྲྭ་ལ་དེ་བར་རྒྱ་ནག་དེ་བར་འགྲོ་དགོས་ཡ་མཐོ་རིམ་སློབ་ཡོན་མཐར་ཕྱིན་པ་གང་ལྟར་བྱས་ནས་ལོ་4འི་སློབ་ཡོན་ངས་ཐབས་ཤེས་བཙལ་བྱས་སུད་སི་དེ་འཇར་མ་ནི་རེད། དེ་ནས་ནི་རོགས་རམ་གནང་བྱས་གང་ལྟར་མཐར་ཕྱིན་པ་འགྲོ་ཐུབ་པའི་ད་རེས་ཁ་སང་ད་བོད་ནང་ལ་ལས་གནས་ཟིན་བསྡད་མཁན་ཐམ་དེ་འདྲ་ཡག་པོ་དེ་འདྲ་ཡོད། ད་ག་ནང་བཞིན་ཨ་ནི་ཅིག་ནད་པ་མདོ་དབུས་ཁམས་གསུམ་ནས་ཡང་ནད་པ་བྱུང་རེད། ལྷོ་ཁ་དེ་པ་ནས་བྱུང་རེད། ད་ག་ནང་བཞིན་མ་ནས་ད་ཁམས་དེ་པ་ནས་བྱུང་རེད། ཨ་ནི་ཨ་མདོ་དེ་ནས་རེད། ད་གང་ལྟར་ནད་པ་བྱུང་བ་ད་ཡང་ང་རང་ཚོ་དཔེར་ན་སོ་སོ་སྒེར་ཐོག་ནས་རོགས་པ་བྱེད་ཡ། ད་ག་ནང་བཞིན་ཡང་ཝི་ཅེ་ཊི་ཐོག་ནས་ང་རང་ཚོ་བོད་རིགས་ངོས་ནས་བོད་རིགས་ཁ་ཚང་གི་ཕྱི་རྒྱལ་ཁག་ནས་བསྡད་མཁན་གྱི་རོགས་པ་གནང་ནས་ཡང་ངས་ཚོགས་པ་བཙུགས་ནས་གང་ལྟར་ཅིག་འཇིགས་སྐྱོབ་ཚོགས་པ་ཟེར་མིང་ཅིག་གང་ལྟར་ཝི་ཅེ་ཊི་མིང་ཅིག་བཙུགས་བྱས་དེ་འདྲའི་ཐོག་ནས་ང་ཚོས་མཐུན་འགྱུར་སྦྱར་ནས་གང་ལྟར་བོད་ནང་ལོགས་ལ་ཡ་ནད་པ་དང་སློབ་གྲྭ་དང་དེ་འདྲ་ལ་ཡ་ཤེས་ཡོན་སྤྲད་ཡ་དེ་འདྲ་ཞེ་དྲག་ཕན་ཐོགས་བྱུང་ཐུབ་སོང་ལགས། ད་དུས་ཚོད་ཀྱི་རྐྱེན་པས་ང་ཚོས་དེ་རིང་གི་ལས་རིམ་འདི་འདི་ནས་མཚམས་བཞག་དགོས་ཐུག་སོང་། དེ་རིང་གི་ལས་རིམ་འདིའི་ནང་ལ་ད་ཅིག་འདས་པའི་ལོ་ངོ་མང་པོའི་རིང་ལ་རྒྱ་གར་ནང་གི་བོད་མི་དང་རྒྱ་གར་བའི་མི་མང་ཉམ་ཐག་ཚོ་ལ་རོགས་སྐྱོར་གནང་མཁན་བླ་མ་བློ་བཟང་སྟོབས་རྒྱལ་ལགས་ཡིན། བླ་མ་བློ་བཟང་སྟོབས་རྒྱལ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། རིག་འཛིན་ལགས་དཔེ་མི་སྲིད་དགའ་པོ་བྱུང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།